བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་28་དང་སྤྱི་ཟླ་8་པའི་ཚེས་པ་28་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་སྐོར་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཨ་རིའི་རྒྱལ་ས་ཁུལ་དོན་གཅོད་ཁང་གིས་གཙོས་པའི་བོད་མིའི་ཚོགས་སྡེ་ཁག་ལ་འཚམས་གཟིགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་མོན་ཊེ་སེ་རིའི་ལྟ་གྲུབ་དང་མཐུན་པའི་སྔོན་སྐྱེལ་ཆེད་ལས་ཟབ་སྦྱོང་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མེང་ལོར་དུ་རྒྱལ་ཡོངས་ཡེ་ཤུའི་སློབ་གྲྭའི་ཚོགས་ཆེན་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་བ་འདུག། དེ་ཡང་མཛད་འཆར་ལྟར་ན་མགོན་པོ་གང་ཉིད་མཆོག་རྒྱལ་ས་ལྡི་ལིར་ཉིན་ཤས་རིང་སྐུ་ངལ་གསོ་མཛད་རྒྱུ་དང་། སྐུའི་འཕྲོད་བཞེས་བརྟག་དཔྱད་སོགས་ལེགས་པར་གྲུབ་པའི་རྗེས་སུ་ཕྱི་ཚེས་29་ཉིན་རྒྱལ་ས་ལྡི་ལི་ནས་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་བརྒྱུད་གྲོང་ཁྱེར་མེང་ལོར་དུ་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་ལྷན་ཚོགས་ཐེངས་52་པའི་མཛད་སྒོའི་ཚོགས་མགོན་དུ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། སྐབས་དེར་སློབ་གྲྭ་2000་ཙམ་གྱི་སློབ་སྤྱིའི་ཚོགས་བཅར་གནང་འཆར་འདུག། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མེང་ལོར་གྲོང་ཁྱེར་དུ་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་དང་། ཁུལ་དེར་བོད་རིགས་སློབ་མ་གྲངས་200་ཙམ་ཡོད་པ་རྣམས་གཙོ་བོ་སྨན་ཞབས་སློབ་སྦྱོང་གནང་མུས་ཡིན་པ་རེད། མཛད་འཆར་གྲུབ་བསྟུན་ཕྱི་ཚེས་31་ཉིན་སྦེང་ལོར་བརྒྱུད་ཕྱིར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་རྒྱུ་དང་། དེ་ནས་སྤྱི་ཟླ་9་པའི་ཚེས་པ་1་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་འཆར་འདུག། སྤྱི་ཟླ་9་པའི་ཚེས་པ་4་ནས་6་བར་ཉིན་གྲངས་གསུམ་གྱི་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་བཞི་མི་རྟག་སོགས་60་དང་། བྱང་ཕྱོགས་སོ་བདུན། དེ་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་བཅས་ཀྱི་གསུང་ཆོས་སྩལ་གནང་མཛད་རྒྱུ་རེད་འདུག། ཁ་སང་ཕྱི་ཚེས་27་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་བྱང་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་ཁུངས། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས། རྭ་རྒྱ་དགོན་ཐེག་ཆེན་ནང་བསྟན་རིག་གཞུང་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་མཆོག་གིས་དོན་ཁང་དང་ལས་བྱེད་ཚོའི་ཉིན་རེའི་ཕྱག་ལས་གནང་ཕྱོགས་སྐོར་སྙན་སེང་ཞུས་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ནས་ཕེབས་བསུ་དང་སྦྲགས་ལས་ཁང་དང་ལས་བྱེད་རྣམ་པ་ངོ་སྤྲོད། ད་ག་ནང་བཞིན་ལས་བྱེད་པ་ཁག་ཅིག་གིས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་སོགས་ཀྱི་སྐོར་ལ་དྲི་བར་ལན་འདེབས་གནང་འདུག། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱི་བཅར་འདྲིའི་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་སྨན་བཅོས་ལྟ་སྐྱོང་ལས་གཞི་དང་། ནད་གཅོང་སྔོན་འགོག་ལས་གཞི་སོགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་དང་ལས་འཆར་ཇི་ཡོད་ངོ་སྤྲོད་གནང་ཡོད་པ་རེད། བཀའ་བློན་མཆོག་གིས་ཕྱི་ཚེས་24་ཉིན་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ས་གནས་ཀྱི་གནད་ཡོད་མི་སྣ་ཚོ་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་སྔོན་འགོག་དང་བཅོས་ཐབས། ད་ག་ནང་བཞིན་འཛུགས་སྐྲུན་བཅས་ཀྱི་ལས་གཞིའི་སྐོར་ལ་ངོ་སྤྲོད་དང་། བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་འཕྲོད་བསྟེན་ཐོག་ལ་གཟིགས་རྟོག་གནང་བཞིན་ཡོད་སྐོར། ད་ག་ནང་བཞིན་འབྱུང་འགྱུར་དམིགས་བསལ་ཚོགས་ཆེན་ཐོག་ལ་ཚོགས་ཞུགས་གནང་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། ཚོགས་བཅར་བའི་དྲི་བར་ལན་འདེབས་གནང་ཡོད་པ་རེད། རྩ་བའི་གི་ད་ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ལ་ད་ལས་གཞི་དམིགས་བསལ་གྱི་ཅིག་སྔོན་འགོག་གི་ལས་གཞི་གཅིག་རེད། ད་ག་ནང་བཞིན་བཅོས་ཐབས་ཀྱི་ལས་གཞི་གཅིག་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་འཛུགས་སྐྲུན་གྱི་ལས་གཞི་དེ་འདྲའི་ལས་གཞི་ཁག་གསུམ་ཙམ་ཅིག་གི་ནང་ལོགས་ལ་འགྲོ་བསྡད་པའི་ཆགས་བསྡད་ཡོད་རེད། གཅིག་འཛིན་སྐྱོང་གི་ལས་གཞི་ཁོ་ཡོད་ཡོད་པ་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལོགས་ལ་སྨན་ཁང་ཟེར་ན་རེད། PHC ཟེར་ན་རེད། Public Health Center ཟེར་ན་རེད། དེ་འདྲའི་ཁག་བདུན་དང་ཨ་ནི་དེ་ལས་ཆུང་བ་དེ་འདྲའི་ལྔ་བྱས་བྱས་ནས་སྨན་ཁང་ཁག་12་ཙམ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་ག་རེ་ཟེར་དགོས་རེད། ཁོ་ཐད་ཀར་འབྲེལ་བ་ཆགས་བསྡད་པ་ཡིན་ན་རང་སྐྱོང་གི་སྡེ་ཚན་གྱི་ངོ་བོ་ནང་ལོགས་སྨན་རྩིས་ཁང་གི་སྒྲིག་འཛུགས་ཆེན་པོ་གཅིག་འདུག་ཟིན་དེ་ནང་གནས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་བདེ་ལེགས་སྨན་ཁང་ཚུར་ཕྱོགས་དེར་ད་རྡ་རམ་ས་ལ་ལ་སྤྱི་ཚོགས་ཞབས་ཞུ་མི་དམན་ཙམ་ཅིག་ཞུས་བྱས་ནས་ཨ་ནི་གང་ཐུབ་ཐུབ་ཅིག་འདུག་ཟིན་གནང་བསྡད་ཀྱི་ཡོད་རེད། རྩ་བའི་ད་འཕྲོད་བསྟེན་གྱི་ལས་གཞི་རེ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 ་བྱས་རྣམ་པ་ཚོར་སྙན་སེང་ཞུས་བསྡད་པ་ཡིན་ན་ཡང་ད་རིང་པོ་ཞེ་པོ་ཆགས་འགྲོ་ས་རེད། ཡིན་པ་ན་རྣམ་པ་ཚོ་ལ་ད་ཅིག་དེ་གི་ལས་ཀྱི་སྣེ་མོ་དང་ད་ག་ནང་བཞིན་ད་ཅིག་ང་རང་ཚོས་ངས་ཐེངས་གོང་དུ་ཞུས་པ་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཕལ་ཆེར་སྤྱི་ཚོགས་ད་ཁོ་དུས་ཀྱི་འགྱུར་བ་ཟེར་ན་རེད། གནས་སྟངས་ཀྱི་འགྱུར་བ་གི་ཐོག་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ད་ལྟའི་ཆ་ལ་ད་ཕལ་ཆེར་ནིའུ་ཡོག་ནིའུ་ཇར་སི་དེ་ཕལ་ཆེར་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གྲངས་འབོར་གྱི་ཐོག་ནས་ཆེ་ཤོས་འདྲ་བོ་ཅིག་གི་ནང་ལོགས་ལ་ས་ཆ་ཆེ་ཆུང་བལྟས་ཕྱིན་འགྲོ་ཡོང་དུས་ག་ལ་ཆེ་ཤོས་འདྲ་བོ་ཅིག་གི་ནང་ལོགས་ལ་སླེབས་བསྡད་ཀྱི་འདུག། བྱས་ཙང་འདི་ཡིན་དུས་ག་ལ་དེ་འདྲའི་རྒྱུ་མཚན་མང་དག་ཅིག་ལ་བལྟས་པའི་ཐོག་ནས་ད་ལྟའི་གི་ང་ཚོ་བོད་པའི་ བཙན་བྱོལ་སྤྱི་ཚོགས་ནང་འཕྲོད་བསྟེན་གྱི་གནས་སྟངས་ག་འདྲ་ཆགས་བསྡད་ཀྱི་ཡོད་མེད་དེའི་གི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་འགོ་བ་ལས་བྱེད་ཡོངས་ནས་འདིའི་གི་ཐོག་ལ་ལས་ཀ་ག་རེ་ག་རེ་བྱེད་བསྡད་ཀྱི་ཡོད་མེད། ཨ་ནི་ང་རང་ཚོའི་གི་སྡེ་ཁག་ཁག་དེ་ཚོ་གི་འཕྲོད་བསྟེན་གྱི་ཐོག་ལ་ཕྱག་ལས་ག་རེ་ག་རེ་འགྲོ་གི་ཡོད་མེད། ལྷག་དོན་དུ་ད་ལྟའི་གི་ལས་གཞིའི་ནང་ལོགས་ལ་ཟུང་འབྲེལ་གྱི་ལས་གཞི་ལ་བྱས་ནས་གསོ་བ་རིག་པའི་གི་འགྲོ་སྟངས་གཅིག་དང་ང་རང་ཚོ་གི་ཕྱི་ལུགས་ཀྱི་འགྲོ་སྟངས་དེ་གཉིས་མཉམ་རུབ་ཀྱི་ཐོག་ནས་ག་རེ་བྱེད་ཡ་འདུག་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཕྱག་ལས་ག་འདྲ་ག་འདྲ་ཡོང་གི་ཡོད་མེད་དེ་ཚོ་ཚང་མ་ཅིག་རྣམ་པ་ཚོ་གལ་ཆེན་པོ་འདྲ་ཅིག་མཐོང་བའི་ཐོག་ནས་ངས་སྙན་སེང་ཅིག་ཞུ་ཐུབ་ན་དྲན་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མོན་ཊ་སེ་རིའི་ལྟ་གྲུབ་དང་མཐུན་པའི་སྔོན་སྐྱེས་ཆེད་ལས་ཟབ་སྦྱོང་ཐེངས་གཉིས་པ་དེ་གོ་སྒྲིག་གནང་འདུག་ཟབ་སྦྱོང་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཡིད་དགའ་ཆོས་གླིང་ཚོགས་ཁང་དུ་ཉེ་སྔོན་ཕྱི་ཚེས་22ཉིན་འགོ་འཛུགས་གནང་སྟེ་མུ་མཐུད་ཕྱི་ཚེས་30བར་གནང་བཞིན་པ་དང་། འདིའི་ནང་རྒྱ་གར་དབུས་ཕྱོགས་དང་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་སམ་བྷོ་ཊ་དང་བོད་ཁྱིམ། སེ་ར་སྨད་བཅས་ཀྱི་སློབ་གྲྭའི་སྔོན་འགྲོའི་དགེ་རྒན་གྲངས་33ལ་གནང་བཞིན་པ་རེད། རྒྱལ་སྤྱིའི་ཐོག་ངོས་འཛིན་ཆེན་པོ་ཡོད་པའི་མོན་ཊ་སེ་རི་ལྟ་གྲུབ་ཀྱི་སྔོན་འགྲོའི་དགེ་རྒན་གྱི་ཆེད་ལས་ཟབ་སྦྱོང་འདི་བཞིན་སློབ་ཁྲིད་གནང་མཁན་གཙོ་བོ་དེ་བོད་པའི་བུད་མེད་དེའུ་ལྷ་མོ་སྤེན་པ་ལགས་ཡིན་པ་དང་། ཆེད་ལས་པ་ལྷ་མོ་ལགས་ཀྱིས་རིན་འབབ་གང་ཡང་མ་བཞེས་པའི་ཐོག་ནས་ཟབ་ཁྲིད་གནང་བཞིན་ཡོད་པ་རེད། ད་ལྟའི་ཟབ་སྦྱོང་འདི་ཤེས་རིག་ལས་ཁུངས་ནས་ལོ་རེའི་སྔོན་འགྲོའི་དགེ་རྒན་རྣམས་ལ་སྦྱོང་བརྡར་ཕུལ་བཞིན་པའི་ནང་ནས་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་པ་རེད། འདིའི་སྐབས་སུ་མོན་ཊ་སེ་རིའི་ཤེས་ཡོན་དང་རྣམ་གཞག་ལག་བསྟར་དངོས་ད་ག་ནང་བཞིན་མིའི་འཚར་ལོངས་སྤྱི་དང་ལྷག་པར་དུ་ཕྲུ་གུའི་ཀླད་པའི་འཚར་ལོངས། ཕྲུ་གུ་སྐྱེས་པ་ནས་ལོ་6བར་དུ་སྐད་དང་བརྡ་བེད་སྤྱོད་བྱེད་ཕྱོགས། ཕྲུ་གུའི་ཕྱོགས་ཡོངས་ཀྱི་འཚར་ལོངས་དང་སྤྱོད་ལམ་འཁྱེར་ཕྱོགས། མོན་ཊ་སེ་རིའི་ལྟ་གྲུབ་དང་མཐུན་པའི་ཁོར་ཡུག་བསྐྲུན་ཕྱོགས་སོགས་ཀྱི་སྐོར་ལ་སློབ་ཁྲིད་ལམ་སྟོན་གནང་གི་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གུས་མོས་བོད་ཟླ་6པའི་ཚེས་29ནས་བོད་ཟླ་7པ་སྟེ་གྲོ་བཞིན་ཟླ་བའི་ཚེས་6བར་དང་། ཕྱི་ཟླ་8པའི་ཚེས་29ནས་ཕྱི་ཟླ་9པའི་ཚེས་4བར་གྱི་བདུན་གཅིག་གི་ཚེས་བཟང་ངན་རྣམས་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་འདི་ཡི་ནང་བོད་ཚེས་5ནས་ཕྱེས་འདུག་ལ། བུམ་སྟོང་གནས་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུར་འཛེམ་ན་བཟང་། གལ་སྲིད་ལས་དོན་སོགས་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཕྱིན་བུམ་སྟོང་གི་གཏོར་མཆོད་གནང་དགོས་པ་དང་། གཏོར་མཆོད་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནང་ས་གནང་སྐྱེས་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཉིས། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་7པའི་ཚེས་2རེས་གཟའ་ཉི་མ་དང་ཕྱི་ཟླ་9པའི་ཚེས་1དང་། བོད་ཟླ་7པའི་ཚེས་4རེས་གཟའ་མིག་དམར་དང་ཕྱི་ཟླ་9པའི་ཚེས་3ཡིན་ཅིང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་6པའི་ཚེས་29རེས་གཟའ་ཕུར་བུ་དང་ཕྱི་ཟླ་8པའི་ཚེས་29དང་། བོད་ཟླ་6པའི་ཚེས་30རེས་གཟའ་པ་སངས་དང་ཕྱི་ཟླ་8པའི་ཚེས་30གཉིས་པོ་རེད་འདུག་དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་7པའི་ཚེས་1རེས་གཟའ་སྤེན་པ་དང་ཕྱི་ཟླ་8པའི་ཚེས་31དང་། བོད་ཟླ་7པའི་ཚེས་3རེས་གཟའ་ཟླ་བ་དང་ཕྱི་ཟླ་9པའི་ཚེས་2། བོད་ཟླ་7པའི་ཚེས་6རེས་གཟའ་ལྷག་པ་དང་ཕྱི་ཟླ་9པའི་ཚེས་4བཅས་རེད་འདུག་བོད་ཚེས་29རེས་གཟའ་ཕུར་བུ་དང་ཕྱི་ཚེས་29ཉིན་འབྱུང་འཕྲོད་འབྲིང་བ་དང་དྲང་སྲོང་ཡིད་ངོ་ཡང་འཁེལ་བཞིན་འདུག་པས། ལས་དོན་གསར་དུ་འགོ་འཛུགས་གནང་རྒྱུར་འཛེམ་ན་བཟང་། བོད་ཟླ་6པའི་གསོ་སྦྱོང་ནི་བོད་ཚེས་30རེས་གཟའ་པ་སངས་ཉིན་ཡིན་པས། དེ་དུས་ནམ་མཁར་དགེ་ལས་བྱེད་པ་དང་དགོང་བཅད་ལ་སོགས་དགེ་བ་ལ་བརྩོན་ན་དགེ་བ་འགྱུར་དམིགས་བསལ་ལ་ཡོད་པ་ཡིན། གལ་སྲིད་ཀླུ་བསང་དང་ཀླུ་གཏོར་སོགས་བྱེད་དགོས་ཆེད་བོད་ཟླ་7པའི་ཚེས་1ལ་བློ་ཐེབས་འདུག་པས། དེ་དོན་གནང་ན་བཟང་བ་ཡོད། བདུན་ཕྲག་འདིའི་ཆུ་ཚགས་ཀྱི་ཉི་མ་ནི་བོད་ཚེས་2རེས་གཟའ་ཉི་མ་ཉིན་འཁེལ་བཞིན་འདུག་པས། ལྷན་རྒྱས་ནས་ཐག་རིང་འགྲིམ་འགྲུལ་གནང་སྐབས་ཡིད་གཟབ་གནང་གལ་ཆེ་བ་ཡིན། དེ་ནི་ཆུ་ཚགས་ཀྱི་གཏོར་མཆོད་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་ཚེས་བཟང་ངན་ཁག་གི་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ནའི་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་། དེ་བཞིན་དུ་ཉིན་རེ་རེ་ཡི་ཚེས་གོང་གི་ལོ་ཟླ་ལ་དཔྱད་དགོས་ཡིན་པས། དེ་དུས་ཀུན་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་ལྷན་དུ། རྒྱུན་ལྡན་ནི་གནམ་སྒོ་རྣམས་ཀྱི་སྤང་བླང་ལའང་དོ་སྣང་དགོས་པ་ཡིན་པས། དེ་དུས་ཐུགས་སྣང་ཡོད་པ་ཞུ། རྗེས་སུ་མཇལ་ཡོང་།